སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་མའིག་ཇོན་སོན་མཆོག་ལ་འཚམས་འདྲི་མཛད་ཅིང་། ཨ་མི་རི་ཀས་བོད་མིའི་ངོ་བོ་སྲུང་སྐྱོབ་ཆེད་རོགས་མགོན་མུ་མཐུད་གནང་བཞིན་པར་ཐུགས་རྗེ་ལེགས་གསོལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་མགོ་ལོག་དར་ལག་རྫོང་གི་བོད་མི་བརྒྱད་འཛིན་བཟུང་བཙོན་འཇུག་བྱས་ཡོད་ཅིང་། ས་གནས་མང་ཚོགས་ཀྱིས་དེ་འདྲའི་གནས་ཚུལ་རིགས་གཞུང་ལ་ཡར་ཞུ་བྱ་དགོས་པའི་བརྡ་ཐོ་བཏང་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བྷའི་ཌེན་སྲིད་གཞུང་གི་དྲུང་ཆེ་གནད་ཡོད་གསུམ་ལ་བོད་ནང་དུ་རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་ལེན་བྱས་པ་དང་། བོད་ཕྲུག་རྣམས་གཏན་འཇགས་སློབ་གྲྭར་བཅུག་པའི་གནད་དོན་སྐོར་ཞུ་འབོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་9་པའི་ཚེས་25་དང་ཕྱི་ལོ་2023་ཕྱི་ཟླ་10་པའི་ཚེས་28་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། དེང་སང་རྒྱ་ནག་ནང་ཏཱ་ལའི་བླ་མའི་རྗེས་འབྲང་པ་དང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། བོད་མི་ཚོས་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡག་པོ་བྱེད་དགོས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་མ་ལག་གཉིས་ཀྱི་ལོ་ངོ་50་དང་ལོ་ངོ་25་སོ་སོ་འཁོར་བའི་དུས་ཆེན་སྲུང་བརྩི་དང་འབྲེལ་ནས་སློབ་ཟུར་རྣམས་ཀྱིས་མཇལ་བཅར་ཞུས་པའི་སྐབས་བཀའ་སློབ་སྨིན་སྩོལ་བྱུང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་ཧྲིལ་བོ་50་འཁོར་བ་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་25་འཁོར་སྐབས་དང་བསྟུན་ཏེ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་ཟླ་10་པ་གི་ཚེས་པ་27་ཉིན། རིགས་སློབ་མ་ལག་གཉིས་ཀྱི་སློབ་ཟུར་བླ་སྤྲུལ་དགེ་བའི་བཤེས་གཉེན་དང་རྩོམ་པ་པོ། རྩོམ་སྒྲིག་པ་དང་གསུང་སྒྱུར་བ་སོགས་སྤྱི་ཚོགས་ཀྱི་ནང་ཕྱག་ལས་རྒྱ་ཆེར་གནང་མཁན་མང་དག་ཟིག་ཡོད་པར་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་དེང་སང་རྒྱ་ནག་ནང་ཏཱ་ལའི་བླ་མ་གི་རྗེས་འབྲང་ཇེ་མང་དུ་འགྲོ་བཞིན་པ་དང་། ནང་པའི་ཆོས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པ་གི་སྐོར་སོགས་བཀའ་སྩལ་གནང་གི་འདུག། ཨ་ནི་ང་རང་ཚོ་ཁ་ཚ་དོད་ཐུག་རུ་གཅིག་བསམ་བློ་བཏང་ཡ་དེ་རྒྱ་ནག་རེད་ཤག། ད་དེ་རིང་ཁ་སང་རྒྱ་ནག་ལ་ཡ་ཅིག་གང་ལྟར་ཏཱ་ལའི་བླ་མའི་རྗེས་འབྲང་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ནང་ཆོས་ལ་དོ་སྣང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ཆོས་གྲོགས་ཚོས་ད་དེ་ཡི་དེ་སེམས་ལ་བཞག་ནས་དཔེ་ཤུགས་རྒྱབ་བྱས་ཤེས་སོང་བ། ང་ཚོས་འདི་མི་ཐོག་དེ་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་རྐྱེན་ངན་གྲོགས་སུ་གྱུར་ཐུབ་ཡ་གཅིག་གི་ཐོག་ནས་ཅིག་གང་ལྟར་ད་འཛམ་བུ་གླིང་འདི་སྒང་ལ་བོད་གངས་ཅན་གྱི་ཕྱོགས་ལ་ཨེ་ནི་ཐད་ཀར་མཁན་ཆེན་ཞི་བ་འཚོ། དེ་ནས་ཡར་ཕྱིན་ནས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་སློབ་ཁྲིད་གནང་བཞག་པའི་ད་ང་རང་ཚོ་བོད་པས་ཆུང་ཆུང་སྒང་ནས་ཅིག་བསླབ་བཞག་པ་ད་ཉིན་རེ་བཞིན་དུ་བསམ་བློ་བཏང་ནས་ཡོད་བསྡད་པ་དེ་ཡི་དེ་གིས་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་རུ་ག་འདྲའི་བྱེད་ཐུབ་ཀྱི་འདུག་བ། དེ་ཚང་མས་སེམས་ལ་ཡག་པོ་སྦྱངས། ཨ་ནི་ང་རའི་མི་ཚེ་ཕལ་ཆེར་ཅིག་གི་ལྷ་མོའི་ལུང་བསྟན་དུ་བྱས་པ་ཡིན་ན་ང་ཕལ་ཆེར་ལོ་110་སྡོད་ཡག་ཅིག་གི་མཚན་མ་ཡོང་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་གང་ལྟར་རྒྱལ་བ་རིན་པོ་ཆེ་བླ་རྒན་ཞིག་བྱས་བྱས་མགོ་རུ་ཁྲིད་པའི་འོག་ལ་ཡ་ཁྱེད་རང་ཚོ་འདི་དེ་གི་སེམས་ཤུགས་བསྐྱེད་ནས་ཨ་ནི་ཕྱོགས་མཐའ་དག་གི་གནས་ཚུལ་དུ་མཐོང་བ་ཅིག་གི་གནས་ཚུལ་གཅིག་གཅིག་པོ་ཐོག་ལ་བསམ་བློ་བཏང་མིན་པ་བྱས། ཕྱོགས་ཡོངས་ཀྱི་གནས་ཚུལ་དུ་བསམ་བློ་འཁོར་བ་ནི་ཨེ་ནི། ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། གང་ལྟར་བདེ་སྐྱིད་འདོད་མཁན་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་དེ་འདྲའི་གི་ཐོག་ནས་ད་གང་ལྟར་དབྱིན་ཇིའི་སྐད་ལ་ཡང་སེ་ཁུ་ལར་ཨེ་ཐིག་ཟེར་དེ་གལ་ཆེན་པོ་འདུག་ག། དམིགས་བསལ་ཆོས་དང་མ་འབྲེལ་བ་སེ་ཁུ་ལར་ཐོག་ནས་ཡ་རབས་སྤྱོད་བཟང་བྱས། ཁྱེད་རང་ཚང་མ་ལོག་གི་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཧུར་ཐག་གནང་ཤོག་ཨ། དེང་སང་གི་འཛམ་གླིང་འདིར་དེ་སྔ་ནང་ཆོས་ལ་དོ་སྣང་མེད་མཁན་ཚོས་གཞི་ནས་ནང་ཆོས་ལ་དོ་སྣང་གསར་པ་ཡོང་གི་ཡོད་པ་དང་། སྐྱེ་བ་སྔ་ཕྱི་སོགས་གཏིང་རིང་བོ་ཡིན་ནའང་འཕྲལ་དུ་ང་ཚོར་སེམས་ཞི་བདེ་ཡོང་བར། ནང་པའི་ཆོས་ཀྱི་བསླབ་བྱ་ཡོད་པ་དེ་ཚོས་ཁ་ཡོད་ལག་ཡོད་ཀྱིས་འཛམ་གླིང་འདིར་ཕན་ཐོགས་འབྱུང་ཐུབ་པ་བཀའ་གནང་གི་འདུག། ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ། བསམ་པ་གཅིག་གིས་དཔེ་སེམས་ཐག་བཅད་བྱེད་ཀྱི་ཡོད། ཁྱེད་རང་ཚོས་ད་ག་ནང་བཞིན་དགོངས་པ་བཞེས་ཤོག། འདི་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ག་འདྲ་ཞིག་ཡིན་པ་འདི་ཁོ་མཚོན་ཐུབ་ཀྱི་ཡོད་རེད། དེ་རིང་ཁ་སང་ཨེ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སངས་རྒྱས་ཀྱི་ཆོས་མ་དར་ཟེར་དུས་ལུང་པ་མང་པོའི་ནང་ལ་ད་གཞི་ནས་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཟེར་ད་ངས་དེ་ང་རས་ཀྲོག་ཀྲོག་བྱས་བཤད་པ་ད་མིན་ཏེ། གང་ལྟར་འཛམ་བུ་གླིང་འདིའི་སྒང་གི་ཆོས་དད་མེད་མཁན་ཚོས་ཅིག་གི་ཏཱ་ལའི་བླ་མ་ཟེར་དུས་ཙ་ནས་ཅིག་གི་སེམས་ཀྱི་ཞི་བདེ་བཤད་བསྡད་མཁན་ཅིག་ ད་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཀེ་ཝིན་མེ་ཁར་ཐི་མཆོག་གོ་གནས་ནས་འཕོ་འགྱུར་བཏང་པའི་རྗེས་འོས་བསྡུའི་བརྒྱུད་རིམ་ཁྲོད་གྲོས་ཚོགས་འཐུས་མི་མའིག་ཇོན་སོན་མཆོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པར་འདེམས་བསྐོ་བྱུང་བར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10པའི་ཚེས་26ཉིན་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་ཅིང་། གསུང་འཕྲིན་ནང་ཨ་མི་རི་ཀ་ནི་འཛམ་གླིང་སྟེང་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་རིའི་མང་གཙོའི་ལམ་ལུགས་དང་རང་དབང་། ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་ཕྱོགས་ཐད་འབུར་ཐོན་གྱི་ལམ་ལུགས་ཅིག་ཡུན་རིང་ནས་ལག་བསྟར་བྱེད་བཞིན་ཡོད་པ་འདིར་ཐུགས་དགའ་མོས་ཆེན་པོ་གནང་གི་ཡོད་པ་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་ལ་ད་དུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1979ནས་བཟུང་ཨ་མི་རི་ཀའི་ནང་དུ་ཐེངས་མང་ཆིབས་བསྒྱུར་བསྐྱངས་གནང་གིས། ཨ་རིའི་འགོ་ཁྲིད་ཚོ་དང་ལྷག་པར་དུ་ཚོགས་གཙོ་རིམ་པ་དང་ལྷན་གང་ཉིད་ཀྱི་དགོངས་གཞི་ཁག་བཀའ་བསྡུར་གནང་རྒྱུ་བྱུང་བ་བཀོད་འདུག་ཅིང་། གུ་ཡངས་ལམ་ལུགས་ཅན་གྱི་ཚོགས་པ་གཉིས་ལྡན་གྱི་མང་གཙོའི་ལམ་ལུགས་དང་ཆབ་སྲིད་ལམ་ལུགས་ཀྱི་ངོ་བོ་འདིའི་ཐོག་ནས་བོད་མིའི་རིག་གཞུང་དང་སྐད་ཡིག་གནའ་སྲོལ་བཅས་པར་རྒྱབ་སྐྱོར་གནང་བཞིན་པར་ལེགས་གསོལ་མཛད་ཡོད་པ་བཅས་བཀའ་གནང་འདུག། ཨ་རིའི་གཞུང་ནས་བོད་མིའི་ད་ག་རེ་ཟེར་རེད། ངོ་བོ་སྲུང་སྐྱོབ་བྱེད་ཡས་དང་ཞི་བདེ། འཚེ་བ་མེད་པ། བྱམས་བརྩེ་ལྡན་པའི་བོད་པའི་གནའ་རབས་ཀྱི་ད་ནང་པའི་རིག་གཞུང་བཟང་པོ་ཡོད་པ་དེ་མི་ཉམས་རྒྱུན་འཛིན་ཐུབ་ཡས་ལ་ད་བར་ཨ་རིའི་གཞུང་ནས་རོགས་རམ་དེ་ཚོ་ཞེ་དྲག་གནང་ཡོད་རེད། དེ་ཐུགས་རྗེ་ཆེ་ཞེས་བཀའ་གནང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་ནང་ལ་ད་དུང་། ད་ཆ་འཛམ་གླིང་འདིར་དཀའ་ངལ་མང་པོ་འཕྲད་བཞིན་ཡོད་ཀྱང་། གོ་ལ་འདིར་ཕན་ཚུན་རྟེན་འབྱུང་གི་རྣམ་གཞག་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཇེ་ཆེར་འཕེལ་བཞིན་ཡོད་པས། རིམ་པས་གནས་སྟངས་ཇེ་བཟང་དུ་འགྲོ་བར་ཐུགས་ཡིད་ཆེས་གནང་གི་ཡོད་ཅེས་ཀྱང་བཀའ་ཕེབས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་སུ་ཆབ་སྲིད་ཚོགས་པ་ཕན་ཚུན་དང་གྲོས་ཚོགས་འཐུས་མིའི་ཤོག་ཁག་འདྲ་མིན་གྱི་བར་བསམ་ཚུལ་མི་མཐུན་པར་གྱུར་བའི་རྐྱེན་གྱིས། དུས་ཚོད་འགོར་འགྱངས་བྱུང་མཐར། ཨ་མི་རི་ཀའི་ལུའི་ཛི་ཡ་ན་མངའ་སྡེའི་སྐུ་ཚབ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའིག་ཇོན་སོན་ལགས་སུ་གྲོས་ཚོགས་འཐུས་མི་220ཡི་འོས་ཤོག་ཐོབ་སྟེ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་56པ་དེ་ཆགས་ཡོད་པ་རེད། ཕྱི་ཟླ་10པའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་མ་ལག་གཉིས་དང་། སེར་བྱེས་ཧར་གདོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། དེ་བཞིན་གཙང་སྟོད་ལྷ་རྩེ་རྫོང་དང་ངམ་རིང་རྫོང་། ཕུན་ཚོགས་གླིང་རྫོང་བཅས་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཕྱིར། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་ཡོད་ཅིང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཚེ་རིང་སྟོབས་རྒྱས་ལགས་ཀྱིས་བརྟན་བཞུགས་ཀྱི་སྒྲུབ་མཆོད་གཙོ་བོ་བཀའ་ཇི་བཞིན་བསྒྲུབ་རྒྱུ་དང་། བོད་མི་ཚོར་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་དེ་ཆགས་ཡོད་རེད་ཅེས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་མཛའ་བཤེས་ཡིད་དུ་འོང་བ་འདི་དག་ང་ཚོ་ཚ་ལག་རྣམ་གསུམ་ལ་ནི་ཅི་ནས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ཚེ་ཡི་ནི་དངོས་གྲུབ་གནང་ཡས་དང་ནི་ཚེ་ཡི་བར་ཆད་ཞི་ཡས་ལ་དམིགས་བསལ་གྱི་ཁྱད་པར་ཆེན་པོ་ཡོད་རེད། དེ་གི་ནི་ད་ལོ་ང་ཚོ་བརྟན་བཞུགས་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཐོག་ནས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོས་ད་ལྟ་བརྟན་བཞུགས་ཕུལ་ཡས་ཀྱི་གོ་སྐབས་བྱུང་བ་དེ་ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་། ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་བརྟན་བཞུགས་ཕུལ་ཡས་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཕྱོགས་ཐོག་ནས། ད་དེ་ལས་གལ་ཆེ་བ་དེ་ང་རང་ཚོས་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ། བཀའ་བཞིན་སྒྲུབ་པའི་མཆོད་པའི་རབ་ཟེར་ནས་གསུངས་ཡོད་པ་ནང་བཞིན་གྱི་ད་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་བརྟན་བཞུགས་ཀྱི་ནང་གི་བརྟན་བཞུགས་མཆོག་ཏུ་ཆགས་བསྡད་ཀྱི་ཡོད་རེད། བོད་མི་དེ་གས་དེ་ཆ་མཚོན་མེད་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཀྱི་འོག་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་བཞུགས་ཐུབ་པར་བྱེད་དགོས་ཡས་དེ་ད་བརྟན་བཞུགས་ཀྱི་ནང་གི་བརྟན་བཞུགས་མཆོག་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ངས། ང་ཚོའི་མཛད་སྒོ་52ཀྱི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དང་སྟབས་བསྟུན་བྱས་༸གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུས་ཀྱི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ལ་ང་ཚོས་བརྟན་བཞུགས་ཅིག་ཕུལ་ཆོག་ཅིག་ཟེར་ནས་ནི་2022ཀྱི་སྤྱི་ཟླ་10པའི་ནང་ལ་སྙན་སེང་ཞུས་རེད། ཨ་ནི་༸གོང་ས་མཆོག་གིས་ཡིན་ད་ཡིན་ཡིན་ད་ཡིན། ཨ་ནི་མ་གཞི་ནས་བརྟན་བཞུགས་བརྟན་བཞུགས་ཟེར་དེ་གཙོ་བོ་དེ་བླ་མའི་བཀའ་ཅི་བྱུང་དེ་སྒྲུབ་ཡ་དེ་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་དཔེ་མི་སྲིད་པའི་ཞེ་པོ་ཡག་པོ་ཧུ་རུ་པ་རུ་གནང་གི་འདུག་ཐུགས་རྗེ་ཆེ། ང་དཔེ་དགའ་བོ་བྱུང་སོང་ཟེར། ད་ལྟ་བར་དུ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་འདྲ་ཞིག་འཚར་ལོངས་བྱུང་བ་རེད། མི་འབོར་གྱི་ཆ་ནས་རེད། ས་ཆ་གི་ཆ་ནས་རེད། ཤེས་ཡོན་གྱི་ཆ་ནས་རེད། དེ་བྱས་ཏེ་༸གོང་ས་མཆོག་ལ་ཅིག་ང་ཚོའི་ངོས་ནས་དེ་རང་དཔེ་ཐུགས་རྗེ་བཀའ་དྲིན་ཆེ་ཞུས་ནས་བརྟན་བཞུགས་ཕུལ་ཐུབ་པ་དེ་ང་ཚོ་སེམས་ནང་དཔེ་སློབ་ཟུར་ཚང་མ་དགའ་བོ་བྱུང་། ལས་བྱེད་ཚང་མ་ཡང་དགའ་བོ་བྱུང་། དེ་ག་ལ་དེ་རང་གནམ་གཤིས་དེ་ཡང་ཡག་པོ་བྱས། ༸གོང་ས་མཆོག་གི་སྐུ་གཟུགས་དེ་ཡང་ཐང་པོ་རེ་བྱུང་ནས་ཚང་མ་དཔེ་དགའ་བོ་བྱུང་ཞེས་ལའོ། ད་ང་ཚོའི་གི་འབུལ་རྫས་གཙོ་བོ་དེ་ང་རང་ཚོའི་ལུང་པའི་གི་ཐུན་མོང་མ་ཡིན་པ་གི་ད་རྫོང་གསུམ་ལ་མཆོད་རྟེན་རེ་རེ་ཡོད་རེད། འདིའི་མཆོད་རྟེན་གསུམ་དེ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་འདུག་སེ་ཕུལ་གནང་ཡོད་རེད། འདི་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་དགུང་ལོ་125བརྟན་པའི་ཆེད་དུ་སྟོན་པའི་སྐུ་125ཕུལ་ཡོད་རེད། ང་རང་ཚོའི་ལུང་པའི་གི་ད་ལྕགས་ཟམ་གྱི་ནང་སྒྲུབ་ཕུག་བྱས་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་བརྙན་ཞིག་འདུག་སེ་ཕུལ་གནང་། ད་དེ་ང་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ལ། ད་ང་ཚོ་ན་དཔེ་མི་སྲིད་པའི་ཚོར་བ། སེམས་ནང་ལ་དགའ་ཚོར་ད་དེ་འདྲ་བ་དེ་བྱུང་མ་མྱོང་བ་ཅིག་སྔར་བྱུང་མ་མྱོང་བ་ཅིག་ད་ང་རང་ཚོ་དེ་འདྲ་གི་བཙོན་ཁང་ལྷ་མོའི་ཐོན་ཁུངས་ནས་དེང་འདས་པའི་ཕྱིན་ཆད་ལ་ཡོང་བ་ད་མ་འོངས་པ་ལ་ཁག་པོ་རེད་བསམ་བསམ་གི་ད་རེས་སྐལ་བ་བཟང་པོ་གང་ཅི་དང་རྒྱལ་བ་སྐུ་ཁམས་ཏོག་ཙམ་ཡ་དྭངས་དྲོད་འཕེལ་བྱས་ཨ་ནི་གནམ་གཤིས་དང་གང་ཅི་དང་དཔེ་ཧ་ལས་པ་ཅིག་ཚོར་བ་དམིགས་བསལ་གཞན་དང་མ་འདྲ་བ་ཅིག་དེ་དགའ་ཡོད་པ་རེད་ཟེར་བྱུང་ན། ཨའོ་ད་ཚོར་བ་ད་ཧ་ལས་རེད། ད་ང་ད་ལྟ་བརྟན་བཞུགས་དེ་འདྲའི་བཅར་ཡས་ཀྱི་གོ་སྐབས་དེ་ད་རེས་ཐོག་མ་བཟོ་འདྲ་ཅིག་ཡིན། སྤྱིར་བཏང་ང་མི་སྒེར་གྲྭ་སར་བསྡད་ནས་ད་ལོ་40་འགྲོ་གི་ཡོད། ཡིན་ནའི་དེའི་རིང་ལ་ཡ་ད་དགོན་པ་གྲྭ་ཚང་གི་ཨ་ནི་ལས་སྣེ་འདྲ་བྱས་དེ་འདྲས་བྱེད་དུས་ཙམ་པ་དེ་འདྲས་བརྟན་བཞུགས་སྐུ་ལྷོད་ལྷོད་བཅར་ཡས་དེ་འདྲས་གོ་སྐབས་ད་རེས་དང་པོ་བཟོ་འདྲ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་སོང་ཞུ་ཡས་ཡིན། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་སྤྱི་ཟླ་12ཚེས་29ནས་31བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྟེ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཁྲི་སི་མིད་དང་། ཡང་གྲོས་ཚོགས་གོང་མའི་འཐུས་མི་ཇེབ་མག་ལི་བཅས་ཀྱིས་ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་གི་ཚོང་ལས་དྲུང་ཆེ་ཇི་ན་རའི་མོན་ཌོ་མཆོག་དང་། ནོར་སྲིད་དྲུང་ཆེ་ཇེ་ནེད་ཡེ་ལེན། དེ་བཞིན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གསུམ་ལ། བོད་ནང་གི་བོད་མི་ཚོས་DNAརིགས་རྫས་བསྡུ་རུབ་བྱེད་བཞིན་པའི་གནས་སྟངས་དང་། དེ་བཞིན་བྱིས་པ་འབོར་ཆེན་རང་ཉིད་ཀྱི་ཕ་མ་དང་ཁ་བྲལ་བཏང་སྟེ། གཏན་འཇགས་སློབ་གྲྭའི་ནང་དུ་བཅུག་བཞིན་པའི་གནས་སྟངས་ཐད་ཞུ་ཡིག་བཏང་སྟེ། དེའི་ཐད་བོད་ཀྱི་ས་ཁུལ་ཁག་གི་དཔོན་རིགས་དེ་ཚོར་རྒྱལ་སྤྱིའི་ངོས་ནས་ཉེས་ཆད་གཅོད་པ་དང་ཐོངས་མཆན་བི་ཟ་བཀག་སྡོམ་ཆེ་བའི་དམ་དྲག་གི་ཐབས་ཇུས་ཁག་ལ་ལག་བསྟར་བྱེད་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཉེ་ཆར་ཕྱི་རྒྱལ་གྱི་གསར་འགོད་པ་མི་གྲངས་10ཙམ་ཞིག་བོད་ནང་གི་གཏན་འཇགས་སློབ་གྲྭ་ཁག་ཏུ་ལྟ་སྐོར་དུ་བསྐྱོད་བཅུག་ཡོད་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་གི་ནང་བོད་ཀྱི་གྲོང་གསེབ་ཀྱི་སློབ་གྲྭ་ཁག་སྒོ་བརྒྱབ་ནས། གཏན་འཇགས་སློབ་གྲྭ་ཁག་ཏུ་བོད་ཕྲུག་ཚོར་སློབ་སྦྱོང་གི་ཁོར་ཡུག་ཧ་ཅང་གི་ལེགས་པོ་ཞིག་བསྐྲུན་ཚུལ་གྱི་རྣམ་པ་བསྐྲུན་པའི་ལས་རིམ་ཞིག་གོ་སྒྲིག་བྱས་ཡོད་ཀྱང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ད་ཆ་ཨ་མི་རི་ཀའི་རྒྱལ་སར་ཕེབས་འབྱོར་བྱུང་ནས། ཕོ་བྲང་དཀར་པོའི་ནང་གི་མཇལ་འཕྲད་ཁག་མ་བྱས་གོང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་དང་། དེ་བཞིན་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་བཅས་ཀྱིས། ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་དུ་བསྐྱོད་ནས་རྔམ་སྟོན་གྱི་ལས་འགུལ་སྤེལ་ཞིང་། ཚེ་རིང་ལྷ་མོ་ལགས་ཀྱིས་བོད་ནང་དུ་བོད་པའི་སློབ་གྲྭ་དང་དགོན་སྡེ་ཁག་མང་པོ་རྩ་གཏོར་བཏང་པའི་གནས་སྟངས་གསལ་སྟོན་བྱ་ཆེད་དང་། འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཁག་སེལ་དགོས་པའི་བརྡ་ལན་སྤྲོད་ཆེད་དུ་ཡོང་པ་ཡིན་ཞེས་གསུངས་འདུག་ལ། བོད་མིའི་སྐུ་ཚབ་ཀྱིས་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཁྲིས་སི་མིད་བཅས་དང་མཇལ་འཕྲད་གནང་ཡོད་པ་རེད། དམིགས་བསལ་གྱིས་ང་ཚོས་དེ་མང་པོ་ཞུ་ཡའི་གོ་སྐབས་མ་རག་ནས་ང་ཚོའི་ཁྲིམས་འཆར་ཨང་533དེ་ཡིན་གཅིག་མིན་གཅིག་ཨ་ནི་རོགས་པ་གནང་རོགས་གནང་ཞེས་བྱས་ཨ་ནི་ཚང་མ་ལ་འབོད་སྐུལ་ཞུས་ཡིན། ང་ཚོའི་ཁྲིམས་འཆར་དེ་ཨ་ནི་འདུག་རྣམས་མང་ཆེ་ཡར་བཏང་ཤོག་གསུངས་སོང་། ཨ་ནི་དེ་ཨ་ནི་ཡར་ཕུལ་ཐུབ་པ་བྱས་ཡིན། དགའ་ལྡན་ཁྲི་རིན་པོ་ཆེས་གཞུང་ལུགས་ཁག་ལ་སློབ་གཉེར་བྱེད་རྒྱུ་ནི་བཀའ་བཞིན་སྒྲུབ་པའི་མཆོད་པ་ངོ་མ་དེ་ཡིན་པ་རྡ་རམ་ས་ལའི་ལེགས་རམ་སློབ་གཉེར་ཁང་གི་དབུ་བརྙེས་པའི་དུས་ཆེན་གཉིས་ཀྱི་སྐབས་ལ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ལོ་ཡི་ཕྱི་ཟླ་10པའི་ཚེས་26ཉིན་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། རྡ་ས་རིགས་ལམ་སློབ་གཉེར་ཁང་དབུ་བརྙེས་ཏེ་ལོ་ངོ་50འཁོར་བ་དང་། ས་རཱ་མཐོ་སློབ་དབུ་བརྙེས་ཏེ་ལོ་ངོ་25འཁོར་བ་བཅས་དུས་དྲན་སྙན་རྩོམ་གྱི་རྟེན་འབྲེལ་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་དེ་བཞིན་རིགས་སློབ་མ་ལག་གཉིས་ནས་ཐོན་པའི་རྒྱལ་ཁབ་ཕྱི་ནང་ནས་སློབ་ཟུར་དང་ལས་ཟུར། དེ་བཞིན་སྦྱིན་བདག་སོགས་ལྷན་ཞུགས་གནང་ཞིང་། སྐབས་དེར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས། རྡ་ས་རིགས་སློབ་མ་ལག་གཉིས་ཐོག་མར་གསར་འཛུགས་གནང་མཁན་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆོས་དང་འཇིག་རྟེན་གཉིས་ཀར་སློབ་གཉེར་བྱེད་སའི་ཁོར་ཡུག་དེ་བསྐྲུན་ཐུབ་པ་བྱུང་སྟེ། ད་བར་ཤེས་ཡོན་གྱི་ཐོག་ལ་གཟེངས་སུ་ཐོན་པའི་སློབ་མ་མང་པོ་ཞིག་བྱུང་ཡོད་པར་བསྔགས་བརྗོད་དང་སྦྲགས། ཚང་མས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ཁག་ལ་སློབ་གཉེར་རྒྱ་ཆེར་བྱ་རྒྱུ་ནི་རྒན་དམ་པའི་བཀའ་དྲིན་རྗེས་སུ་དྲན་ཏེ་བཀའ་བཞིན་སྒྲུབ་པའི་མཆོད་པ་ངོ་མ་དེ་ཡིན་ཞེས་བཀའ་གནང་སོང་། ཚང་མ་གིས་སློབ་སྦྱོང་གནང་ཡང་གནང་ཡོད། ད་དུང་ཡིན་ན་ཡང་སློབ་སྦྱོང་གནང་བྱས་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་ཁྱད་པར་ཡིན་པས། ཐོས་པའི་དོན་ལ་རང་རང་གི་ལག་ལེན་ལ་བསྟུན་པའི་ཉམས་ལེན་ལ་གནད་དུ་ཆེའོ་བྱས་ནས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་རྩ་བའི་གསུངས་པ་ནང་བཞིན་བྱས་ནས་ཚང་མ་གིས་སློབ་སྦྱོང་ཡག་པོ་བྱས་བྱས། དང་པོ་ཐོས་པས་ཆོས་རྣམས་ཤེས་པར་བྱེད། ཐོས་པས་སྡིག་ལས་ཟློག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་དུས་གང་ག་ཐོས་པ་ལ་བརྟེན་ནས་ཡོང་དགོས་རེད། ཚེ་འདིའི་ཨ་ནི་དངོས་གནས་བྱ་བ་ཆེན་པོ་ཅིག་བྱེད་ན་ཡང་བྱ་བ་སྒྲུབ་རྒྱུ་ཅིག་ཡག་པོ་ཅིག་སྒྲུབ་ཀྱི་ཡོད་ན་ཡང་དེ་སྒྲུབ་སྟངས་དེ་ཤེས་ནས་ཨ་ནི་བྱེད་དགོས་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དེ་བཞིན་ཕྱི་ལོ་1998ལོར་གསར་འཛུགས་བྱས་ཏེ། འདི་ལོ་ལོ་ངོ་ཧྲིལ་པོ་25འཁོར་གྱི་ཡོད་པ་དང་། འདས་པའི་ལོ་ངོ་25འི་ནང་ ཁྱོན་སློབ་མ་5600་ལྷག་ཐོན་ཟིན་ཡོད་པའི་ཁྲོད་མང་པོ་ཞིག་བོད་མིའི་སྤྱི་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནང་ཕྱག་ལས་གནང་མུས་ཡིན་པ་རེད། 2022་ལོར་མཐོ་རིམ་སློབ་གཉེར་ཁང་དེ་ཉིད་ནང་བོད་ཀྱི་སྐད་བརྡ་རིག་པའི་ཐོག་ནས་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་པ་ཐོག་མ་དེ་བྱུང་ཡོད་པ་དང་། འདི་ལོར་མཐོ་སློབ་དེའི་ནང་ཁྱོན་སློབ་མ་325་ཡོད་འདུག། དེ་དང་ཕྱོགས་མཚུངས་རྡ་ས་རིགས་སློབ་མ་ལག་གཉིས་ཀྱི་འགན་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་ཀྱིས་ས་རཱ་མཐོ་སློབ་དང་རིགས་ལམ་སློབ་གཉེར་ཁང་གཉིས་གསར་འཛུགས་བྱས་པ་ནས་བཟུང་གྲུབ་འབྲས་ཀྱི་དཔེ་མཚོན་ཡག་ཤོས་ཤིག་ནི་རིགས་སློབ་མ་ལག་གཉིས་ནས་སློབ་ཐོན་ཟིན་ཏེ་ད་སྐབས་སྤྱི་ཚོགས་ནང་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པའི་མི་སྣ་དེ་དག་ཡིན་པ་འགྲེལ་བརྗོད་གནང་བྱུང་། ང་ཚོ་འདི་ནས་ཐོན་བཞག་པ་ཡི་དེ་རིང་སང་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ཞུས་བསྡད་ནས་བཟང་སུ་ཐོན་པའི་བོད་པའི་གི་ཆོས་དང་རིག་གཞུང་སྒང་ལ་ཞབས་ཞུ་ཞུས་བསྡད་མཁན་གང་མང་མང་ཅིག་བྱུང་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་མཚོན་པ་ཡིན་ན། རྒྱ་གར་ནང་ལ་མཚོན་པ་ཡིན་པ་ཡིན་ན་ད་ལྟ་ང་ཚོ་དགེ་བཤེས་ལྷག་རྡོར་ལགས་ལྟ་བུ་རེད། ལྡི་ལི་གི་བོད་ཁང་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ལྟ་བུ་རེད། ཕྱི་ལོགས་ལ་ཡིན་པ་ཡིན་ན་ད་ལྟ་ཨི་མོ་རི་མཐོ་སློབ་ཀྱི་སློབ་དཔོན་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལྟ་བུ་རེད། ཨ་ནི་ད་ག་ནང་བཞིན་རྒན་བསྟན་འཛིན་རྡོ་རྗེ་ལགས་ད་ལྟ་ཀ་ལི་ཧྥོར་ནི་ཡ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཕྱག་ལས་གནང་བསྡད་པ། དེ་འདྲ་ང་ཚོ་མང་པོ་ཞིག་བྱུང་ད། ཡང་སྐབས་དེར་མཛད་སྒོའི་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རིགས་སློབ་མ་ལག་གཉིས་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱི་གཟིགས་པ་ཆེན་པོ་ཡོད་པའི་སློབ་གཉེར་ཁང་ཞིག་ཆགས་ཀྱི་ཡོད་པ་མ་ཟད། ཤེས་ཡོན་དང་ལྷག་བསམ་གཉིས་ཀ་ལྡན་པའི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁག་ཅིག་དེ་སྔ་ས་རཱ་མཐོ་སློབ་ཀྱི་སློབ་མ་ཡིན་པར་བསྔགས་བརྗོད་དང་སྦྲགས། མཐོ་སློབ་དེ་ཉིད་ནས་འདི་ལྟ་བུའི་སློབ་མ་གསོ་སྐྱོང་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། རྣམ་པ་ཚོ་འདི་ནས་སློབ་སྟོན་བྱེད་ཕྱོགས་དེ་ཚོ་དེང་སང་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་དཔེ་མང་པོ་ཡོང་གི་འདུག་ཡོང་གི་འདུག་དེ་ཡང་བོད་ཡིག་གི་གནས་ཚད་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ནི་ང་ཚོ་ཚོགས་དྲུང་ལས་ཁུངས་གཅིག་པུ་མཚོན་པ་ཡིན་ན་ལས་བྱེད་གསུམ་ཡོད། གསུམ་ཀ་སློབ་སྦྱོང་ཡག་ཐག་ཆོད་ཡོད། སྤྱོད་ལམ་ཡག་ཐག་ཆོད་ཡོད། ད་དེ་ལས་ཚོད་དཔག་བྱས་པ་ཡིན་ན་རྣམ་པ་ཚོ་དེ་འདྲས་ཡིན་པ་གི་ཚོད་དཔག་བྱེད་ཐུབ་ཡག་གི་གནས་བབ་ཆགས་ཀྱི་འདུག་མི་དེ་ག་ནང་བཞིན་གྱི་སྔོན་མ་འདྲ་ན་ང་ཚོ་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་མར་སྤོ་ཡོང་དུས་ཝཱ་ར་ཎ་སི་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གཉེར་ཁང་ནས་ང་ཚོ་ལ་ཡར་མཐུན་འགྱུར་བཞག་དགོས་རེད། ད་བར་སྐོར་གཅིག་ནས་ང་ཚོ་ས་རཱ་མཐོ་རིམ་སློབ་གཉེར་ཁང་དེ་བོད་ཡིག་གི་གནས་ཚད་ཡག་པོ་འདུག་ད་ཝཱ་ར་ཎ་སི་ནས་ཐག་རིང་པོ་ནས་ཡོང་དགོས་དུས་དེ་དཀའ་ལས་མེད་འགྲོ་ཟེར་ནས་ང་ཚོ་གོ་བསྡུར་བྱས་ནས། དེའི་རྗེས་ལ་ང་ཚོ་ད་ས་རཱ་མཐོ་རིམ་སློབ་གཉེར་ཁང་གི་གྲོས་ཚོགས་ཀྱི་ལས་རིམ་སྤོ་ཡག་དེ་ཡང་མཐུན་འགྱུར་གནང་དགོས་རེད། ད་ལྟ་འགྲོ་བཞིན་པ་ཆགས་བསྡད་རེད། དེ་འདི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་སྐད་ཡིག་ཟེར་ཡ་དེ་བོད་ཀྱི་ངོ་བོ་མཚོན་བྱེད། བོད་ཀྱི་ཆོས་དང་རིག་གཞུང་ད་བདག་པོ་རྒྱག་བྱེད་ཀྱི་ད་སྲོག་རྩ་འདྲ་བོ་ཆགས་བསྡད་རེད་བ། ཡང་ད་རེས་མཛད་སྒོའི་ཐོག་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་གསར་པ་ཁག་ཅིག་དབུ་འབྱེད་གནང་ཡོད་པ་མ་ཟད། རྒན་དམ་པའི་བཀའ་དགོངས་བཞིན་ཕྱག་ལས་སྒྲུབ་མཁན་མཚམས་པ་རྒན་བཀྲ་ཤིས་དོན་གྲུབ་ལགས་དང་རྒན་རྒྱ་མཚོ་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་བཅས་བཞི་ལ་ཆེ་བསྟོད་སླད་རིགས་སློབ་མ་ལག་གཉིས་ཀྱི་འཁོར་ལོ་གསུམ་གྱི་གཟེངས་རྟགས་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། བོད་མདོ་སྨད་མཚོ་སྔོན་མགོ་ལོག་དར་ལག་རྫོང་གི་བོད་མི་བརྒྱད་ལ་ཆོས་ལུགས་དང་ཚོགས་ཤོག་དབང་ཤུགས་བེད་སྤྱོད་དང་རྒྱུ་དངོས་གཡོ་ལེན་བྱས་ཚུལ་གྱི་ནག་ཉེས་བཙུགས་ནས་དར་ལག་རྫོང་ས་གནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་དོ་དམ་བྱས་འདུག་ཅིང་། བོད་མི་བརྒྱད་པོ་ནི་མགོན་རྣམ་དང་མགོན་ཚེ། འཇིགས་མེད་བསྟན་འཛིན། དཔལ་ལྡན། བློ་ཆོས་རྣམ་རྒྱལ། ནོར་ནེ། སྐལ་བཟང་བཅས་ཡིན་འདུག་དེ་འབྲེལ་ས་གནས་དར་ལག་རྫོང་གི་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་ཀྱིས་ཕྱི་ཟླ་10་པའི་ཚེས་20་ཉིན་བརྡ་ཐོ་སྤེལ་བ་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་ཡོད་ལ། དེ་བཞིན་བོད་མི་དེ་དག་ལ་ཆ་རྒྱུས་ཡོད་མཁན་མི་སྣ་ཞིག་གིས་བོད་མི་དེ་དག་ཚང་མ་དར་ལག་རྫོང་རྒྱུད་སྨད་གྲོང་རྡལ་ནས་ཡིན་པ་དང་། ཁོང་ཚོས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ཆེད་ཞལ་འདེབས་བསྡུ་རུབ་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་པ་བོད་གནས་ལྟ་ཞིབ་ཁང་ལ་འགྲེལ་བརྗོད་བྱས་འདུག་ས་གནས་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་ཀྱིས་སྤེལ་བའི་བརྡ་ཐོའི་ནང་། ཉེ་ཆར་དར་ལག་རྫོང་ཉེན་རྟོག་ལས་ཁུངས་ནས་མགོན་རྣམ་དང་མགོན་ཚེ་སོགས་ཀྱི་ཟིང་སློང་དང་རྒྱུ་དངོས་གཡོ་ལེན་བྱས་པའི་གྱོད་གཞི་ཞིག་རྩད་ཆོད་བྱུང་ཡོད་ཚུལ་བཀོད་པ་དང་། མགོན་རྣམ་དང་མགོན་ཚེ་སོགས་ཀྱིས་ཁོང་ཚོ་དཔོན་འཁོར་ཚོ་བའི་དཔོན་རྒྱུད་ཡིན་པའི་མིང་ཐོག་ནས། ནམ་རྒྱུན་ཆོས་ལུགས་ཀྱི་མིང་ཐོག་ནས་ཆོས་ལུགས་དང་དཔོན་རྒྱུད་དབང་ཤུགས་བེད་སྤྱོད་ཀྱིས། འཇིགས་མེད་བསྟན་འཛིན་ལགས་དང་། དཔལ་ལྡན་ལགས་སོགས་རྩ་འཛུགས་ཀྱིས་རྒྱུ་དངོས་གཡོ་ལེན་དང་ཟིང་ཆ་སློང་ཚུལ་བཀོད་ནས། ད་ལྟ་མི་སྣ་དེ་དག་ཁྲིམས་ལྟར་བཙོན་འཇུག་བྱས་ཡོད་པ་བཀོད་འདུག་ལ། ད་དུང་བོད་མི་དེ་དག་གི་གྱོད་དོན་དང་འབྲེལ་བའི་གནས་ཚུལ་ཐད་བདེན་དཔང་བྱེད་མཁན་དང་གནས་ཚུལ་རིན་ཐང་ཅན་མཁོ་སྤྲོད་བྱེད་མཁན་ལ་ཉེན་རྟོག་པས་གསང་བ་དམ་པོ་བྱེད་རྒྱུ་ཡིན་པ་མ་ཟད། གཟེངས་རྟགས་སྤྲོད་རྒྱུ་དང་། ཡང་དོགས་ཡོད་མི་སྣས་གནས་ཚུལ་སྦས་གསང་བྱེད་མཁན་དང་བདེན་དཔང་རྩ་མེད་བཟོས་པ། བདེན་དཔང་མི་སྣར་ངན་སྐུལ་བྱེད་མཁན་བྱུང་ན་ཁྲིམས་ལྟར་ཐག་གཅོད་ནན་པོ་བྱ་རྒྱུ་ཡིན་པ་སོགས་བཀོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཇི་ནི་ཝར་གླེང་སྟེགས་ཐེངས་ལྔ་པ་འཚོགས་ཤིང་། ཚོགས་འདུའི་ཐོག་ལ་བརྗོད་གཞི་ཁག་བཞིར་དབྱེ་སྟེ་བགྲོ་གླེང་གནང་བ་དང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་ཚོགས་འདུའི་གོང་ལ། བོད་སོགས་རྒྱ་ནག་དང་ལྟ་བ་མི་མཐུན་པའི་མི་རིགས་ཁག་གི་གནས་སྟངས་གསལ་སྟོན་གནང་བཞིན་ཡོད་འདུག་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་10་པའི་ཚེས་26་ཉིན་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཇི་ནི་ཝར་གླེང་སྟེགས་ལྷན་ཚོགས་ཐེངས་ལྔ་པ་གྲོང་ཁྱེར་ཇི་ནི་ཝའི་ཚོགས་ཁང་གི་ནང་འཛམ་གླིང་ཁྱོན་ནས་རྒྱ་རིགས་དང་ཡུ་གུར། ལྷོ་སོག་པོ། བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་སྦེལ་ཇམ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས། དབྱིན་ལན་དོན་གཅོད་བསོད་ནམས་ལགས་ཀྱི་ཐོག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ། སུད་སིའི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ། དེ་མིན་བོད་རིགས་གཞོན་སྐྱེས་བོད་དོན་ལ་དོན་གཉེར་ཅན་ཁག་ཅིག་ལྷན་འཛོམས་ཀྱིས་ལྷན་ཚོགས་གནང་བཞིན་པའི་སྐབས། གུས་པ་གསར་འགོད་པས་ལྷན་ཚོགས་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་སྐུ་ངོ་ལེགས་བཤད་ལགས་སུ་ཐེངས་འདིའི་ལྷན་ཚོགས་ཀྱི་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུས་པའི་བཀའ་ལན་དུ། རྩ་བའི་འབོད་སྒྲ་འདི་ད་རེས་རྩ་བའི་ང་ཚོའི་གི་ཇི་ནི་ཝའི་གི་ད་ལྟ་གླེང་སྟེགས་འདིའི་གི་འབོད་སྒྲ་གཙོ་བོ་དེ། རྒྱ་ནག་ནང་ལོགས་ལ་ད་ས་གནས་འདྲ་མི་འདྲ་ཡོད་རེད། ས་གནས་འདྲ་མི་འདྲ་ནང་ལོགས་ལ་ད་ལྟའི་ཆ་ནས་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཛ་དྲག་འདུག་ཉམས་རྒུད་འགྲོ་དེ་བཞག་བྱས་བྱས་འདི་མར་འབོད་སྒྲ་དེ་རེད། ད་ཉམས་རྒུད་འགྲོ་སྟངས་དེ་ག་འདྲ་འགྲོ་གི་ཡོད་པ་དེ་ཚོ་ཨ་ནི་ད་རིང་ང་ཚོའི་གི་གཏམ་བཤད་ལས་རིམ་ཁག་བཞི་བཟོས་ཡོད་རེད། ཁག་བཞིའི་ནང་ལ་ཨ་ནི་ད་ལྟ་ཡུ་གུར་གྱི་འཐབ་རྩོད་པ་ཡིན་པ་ཡིན་ནི་རེད། ལྷོ་སོག་པོའི་འཐབ་རྩོད་པ་ཡིན་པ་ནི་རེད། ཧོང་ཀོང་གི་འཐབ་རྩོད་པ་ཡིན་ནི་རེད། བོད་པའི་འཐབ་རྩོད་པ་ཡིན་པ་ནི་རེད། ཨ་ནི་ཁོ་རང་ཚོའི་གི་སོ་སོའི་ཉམས་མྱོང་དང་སོ་སོའི་གི་ཤེས་ཚད་དང་གང་ཅིའི་ཐོག་ནས་བོད་དང་ཡུ་གུར་དང་རྒྱ་ནག་དང་ད་གང་ཅིའི་ཐད་ནས་འགྲོ་བ་མིའི་ཐོབ་ཐང་ཉམས་རྒུད་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོའི་ངོས་ནས་བདེན་པ་ར་འཕྲོད་པའི་ཐོག་ནས་མར་གསལ་བཤད་བྱས་ཀྱི་ད་རིང་ཅིག་ཨ་ནི་གོ་སྐབས་དེ་བྱུང་ཡོད་རེད། དེ་ཡོད་ཙང་པ་ད་རིང་དེ་ལ། རིང་མིན་རྒྱ་ནག་གཞུང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་གཞོན་སྐྱོར་སྙན་ཞུ་གནང་རྒྱུའི་དུས་ལ་སླེབས་ཡོད་སྟབས། རྒྱ་ནག་གཞུང་གིས་གོ་སྐབས་བཟུང་སྟེ་འགྲོ་བ་མིའི་ཐོབ་ཐང་ཤིན་ཏུ་ལེགས་པོ་ཡོད་ཅེས་སྒྲོག་འགྲེལ་བྱེད་རྒྱུ་གཏན་འཁེལ་ཡིན་སྟབས། རྒྱ་ནག་གི་དབང་སྒྱུར་འོག་དཀའ་སྡུག་མྱངས་མཁན་རྣམས་ནས་ཀྱང་གོ་སྐབས་བཟུང་སྟེ་རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་མི་ཚད། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་འདི་མགྱོགས་སུ་གཏོང་བཞིན་པའི་བྱེད་བབ་དེ་དག་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒོ་ནས་དྲིལ་བསྒྲགས་བྱེད་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་ཡོད་ཙང་། ཐེངས་འདིའི་ལྷན་ཚོགས་ཀྱི་དམིགས་ཡུལ་དེ་ལྟར་ཡིན་ཅེས། བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཇི་ནི་ཝ་གླེང་སྟེགས་ཐེངས་ལྔ་པའི་ནང་མཉམ་ཞུགས་གནང་མཁན་དང་། ཚོགས་འདུ་གཙོ་སྐྱོང་གནང་མཁན་ཁག་ཅིག་ལ་གཟིགས་ཚུལ་དང་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཇི་ནི་ཝ་གླེང་སྟེགས་ཐེངས་ལྔ་པ་འདི་གི་ཨ་ནི་ད་རིང་ག་རེ་ཞུ་དགོས་རེད། ལེ་ཚན་དང་པོ་འདི་གཙོ་སྐྱོང་ངས་ཞུས་པ་ཡིན། ཨ་ནི་འདིའི་ནང་ལ་ད་ང་ཚོ་གཙོ་བོ་བོད་རེད། ཨ་ནི་འདི་མ་ཡིན་པའི་རྒྱ་ནག་གི་མངའ་འོག་ལ་ཡོད་པའི་མི་རིགས་གཞན་དག་ཚོ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དང་འདིའི་སྐོར་ལ་རེད། ཨ་ནི་འདིའི་ནང་ནས་ད་རིང་བཀའ་མོལ་གནང་མཁན་ནང་ལ་ད་ལྟ་ང་རང་ཚོ་ཡུ་གུར་མི་རིགས་གཅིག་བྱས། ཨ་ནི་ལྷོ་སོག་ཡུལ་ནས་ཨ་ནི་ཁོ་རང་མི་གཅིག་བྱས། ཨ་ནི་རྒྱ་ནག་རང་ནས་ཡིན་པའི་གི་ཨ་ནི་མི་གཅིག་ཁོ་རང་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་སྐུ་ངལ་འཕྲད་མཁན་གཅིག་རྒྱ་ནག་རང་དུ་བསྒྱུར་ཡས་ཀྱི་བརྗོད་གཞི་འདི་གི་ཐོག་ལ་ཨ་ནི་ང་ཚོ་ད་ལྟ་བཀའ་མོལ་གནང་མཁན་གསུམ་ཡོད་རེད། འདི་གལ་ཆེ་ཤོས་འདི་ཚང་མ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་ད་ལྟའི་འདི་ང་དང་པོ་དེ་ལ་བོད་ནང་ལ་ད་ལྟ་གཏན་འཇགས་སློབ་གྲྭའི་སྐོར་ལ་ལྷ་སྒྲོན་བཀྲས་མཐོང་ལགས་ཀྱིས་བཀའ་མོལ་གནང་སོང་། འདི་ཞེ་པོ་ཅིག་གལ་ཆེན་པོ་དང་ད་ལྟའི་ལོ་གཉིས་གསུམ་ཅིག་འགྲོ་གི་ཡོད་རེད་པ། འདི་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་འདིའི་ཐོག་ལ་གནས་ཚུལ་དཔེ་རབ་དང་རིམ་པ་མང་པོ་ཅིག་གནད་དོན་མང་པོ་ཅིག་སྤུངས་ཐུབ་སོང་། མ་འོངས་པར་ད་ང་ཚོའི་གི་རྒྱ་ནག་གཞུང་གི་འོག་ནས་ཡིན་པ་ཡིན་ནའི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡ་ལ་ག་རེ་ག་རེ་བྱེད་དགོས་འདུག་དེ་འདྲས་ཀྱི་ཐོག་ནས་ང་ཚོས་ཀྱི་ད་མང་པོ་ཅིག་ཚོགས་ཆེན་འདིའི་བརྒྱུད་བྱས་ཨ་ཅིག་ཡར་ཕུལ་ཡ་དེ་འདྲས་མང་པོ་ཅིག་རག་གི་རེད་བསམ་གྱི་འདུག་གཉིས་དེ་ནི་ད་ད་ལྟ་འདི་མཉམ་འབྲེལ་རྒྱལ་ཚོགས་དེ་རྟེན་གཞི་བྱས་པའི་ད་རྒྱལ་ཁབ་མང་པོ་ཅིག་གི་སྐུ་ཚབ་དོན་གཅོད་ཁང་དེ་མང་པོ་ཡོད་རེད། སྐུ་ཚབ་དོན་གཅོད་ཁང་གིས་ཁོ་རང་ཚོའི་གི་བརྒྱུད་བྱས་ད་ལྟ་ད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་ཡིན་པ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ནས་ཡར་རྒྱས་བཏང་ཡ་གི་གནོན་ཤུགས་སྤྲད་ཡ་གི་ད་ང་ཚོའི་ངའི་བསམ་པ་ལ་འདི་ཚོགས་ཆེན་འདི་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག་ནོ། རྒྱ་མི་གི་ཁྲིམས་འགལ་གྱིས་བཟུང་རེད་བ། བཟུང་བསྡད་ཡོད་རེད། དེའི་ངོ་བོ་དེ་འབྲེལ་བ་ངོ་བོ་དེ་ག་རེ་ཡིན་པ། དེ་མི་སེར་སྤེལ་ཡུལ་རང་ཡིན་པ་དེ་ངས་ཅིག་གཞུང་ལུགས་ཀྱི་སྒང་ནས་གཏན་འཁེལ་བྱས་བཞག་ཨ་ནི་དེ་གི་བརྒྱུད་རིམ་དེ་ག་རེ་ཡིན་པ། ད་ལྟ་ཚད་ག་རེ་སླེབས་ཡོད་པ། དེའི་གཞུང་ལུགས་ཀྱི་སྒང་ནས་སྒྲུབ་བྱེད་དང་བཅས་པ་ཆ་ཚང་ཅིག་འགྲེལ་བཤད་གསལ་པོ་ཞིག་བྱས་ན་བསམ་སོང་། དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དང་མི་རིགས་ཀྱི་རང་དབང་དང་ཐོབ་ཐང་ཐོག་ལ་སྲུང་སྐྱོབ་དང་ཐུགས་སྣང་གནང་མཁན་གྱི་ཆེད་ལས་མི་སྣ་མང་པོ་ཞིག་གདན་འདྲེན་ཞུས་བྱས་འདི་གི་ཐོག་ལ་ཁོ་རང་ཚོ་གི་ཞིབ་འཇུག་གི་གྲུབ་དོན་སྙན་ཐོ་དེ་གི་ཐོག་ལ་ངོ་སྤྲོད་གནང་། དེ་ཐོག་ལ་དོགས་འདྲི་བྱེད་ཡ་གོ་སྐབས་ཡག་པོ་རེད། ཡག་པོ་དཔེ་ཤེས་སོང་། མང་པོ་གསར་པ་དང་ཨ་ནི་སྤྱི་བཏང་ནས་མི་ལུང་པ་ཁག་ནས་མང་པོ་འདུག་དེ་ནས་མི་མཉམ་དུ་འབྲེལ་བ་བྱས། ཨ་ནི་ད་གསར་པ་མང་པོ་དཔེ་ཤེས་སོང་། ཨ་ནི་གཞན་དག་གནས་ཚུལ་བོད་དོན་གཅིག་པུ་ཞིག་མེད་པ་བྱས། དེ་མཉམ་དུ་ཡུ་གུར། ཧོང་ཀོང་དང་མོང་གོ་ལི་ཡ་ཁོང་ཚོ་གི་དཀའ་ངལ་དེ་ཚོ་བཤད་སོང་། དེ་གོ་སྒྲིག་གནང་ཡ་དེ་གཙོ་བོ་དེ་ད་ང་རང་ཚོ་ད་ང་ཚོ་དོན་གཅོད་གཅིག་པུ་མ་རེད། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ལས་བྱེད་དང་ཨ་ནི་སྐུ་ངོ་བཀའ་བློན་དང་ཨ་ནི་ང་རང་ཚོ་གི་ དྲུང་འཕར་ལེགས་བཤད་ལགས། བསྟན་འཛིན་ལེགས་བཤད་ལགས་དང་ཚང་མ་ཡི་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་གི་ཅིག་གོ་སྒྲིག་འདི་ཚགས་ཚུད་པོ་བྱས་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་ཞིག་བྱུང་། ཕྱོགས་མཐའ་ཁག་ནས་ཡ་ད་ལྟ་ང་རང་ཚོ་གི་བཀའ་མོལ་གནང་མཁན་ཐོག་ལ་ད་ཕྱོགས་མཐའ་ཁག་ནས་མང་པོ་ཅིག་ཕེབས་བསྡད་ཡོད་རེད། རྒྱལ་སྤྱིའི་རང་བཞིན་ལྡན་པའི་ཇི་ནི་ཝ་གླེང་སྟེགས་ཐེངས་ལྔ་པར་མཉམ་ཞུགས་གནང་མཁན་འཛམ་གླིང་ཁྱོན་ནས་བོད་རིགས་གཙོ་བོར་གྱུར་པའི་ཡུ་གུར་དང་ལྷོ་སོག་པོ། ཧོང་ཀོང་། རྒྱ་རིགས། བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཁྱོན་གཅིག་ཏུ་བསྡོམས་མི་གྲངས་90ལྷག་ཙམ་མཉམ་ཞུགས་ཀྱིས་ཕན་ཚུན་དགོངས་འཆར་སྤེལ་རེས་གནང་པའི་རྨང་གཞིའི་འོག་འབྱུང་འགྱུར་མུ་མཐུད་ལྷན་ཚོགས་གནང་རྒྱུའི་རྨང་གཞི་ཡག་པོ་བྱུང་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཞུ་གི་ཡོད། རྒྱ་ནག་གི་སྲིད་བློན་ཟུར་པ་ལི་ཁེ་ཆང་སྙིང་རྩ་གས་ནས་འདས་གྲོངས་ཕྱིན་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་གནས་ཚུལ་ཐོན་འདུག་ཅིང་། ཁོང་ཕྱི་ཟླ་10པའི་ཚེས་27མཚན་དཀྱིལ་ཆུ་ཚོད་12དང་སྐར་མ་10ཡི་ཐོག་འདས་གྲོངས་ཕྱིན་པ་དང་། ད་ཆ་ལོ་ན་68ལ་སོན་ཡོད་པ་རེད། ལི་ཁེ་ཆང་ནི་དཔལ་འབྱོར་རིག་པ་བ་ཡིན་ཞིང་། སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་གཉིས་པའི་སྐབས་སྲིད་བློན་གྱི་གོ་གནས་སུ་འཁོད་པ་དང་། སྐབས་ཤིག་ལ་ཁོང་མ་འོངས་རྒྱ་ནག་གི་སྲིད་འཛིན་དུ་འཁོད་པའི་ཚོད་དཔག་བྱས་པ་ཡང་བྱུང་ཡོད་ཀྱང་། ཉེ་བའི་ཆབ་སྲིད་ཀྱི་འཕོ་འགྱུར་ཁྲོད་ཁོང་ཟུར་ཕུད་བྱས་པ་དང་། སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་གསུམ་པའི་ནང་སྲིད་བློན་ནས་འཕོ་འགྱུར་བཏང་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ལི་ཁེ་ཆང་ནི་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱེད་མཁན་མ་ཡིན་པའི་མི་སྣ་གཙོ་གྲས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་རྒྱལ་གྱི་སློབ་ཕྲུག་ཚོས་བོད་མིའི་ཆོས་དང་རིག་གཞུང་གི་བསྟི་གནས་ཁག་ཏུ་བཅར་ནས་ལྟ་ཞིབ་བྱེད་རྒྱུའི་གོ་སྐབས་བྱུང་བ་འདི་ནི། སློབ་མ་འདི་དག་ལ་བོད་ཀྱི་ཆོས་དང་རིག་གཞུང་གི་བག་ཆགས་བཟང་པོ་ཐོབ་པའི་གོ་སྐབས་སུ་ངོས་འཛིན་བྱེད་བཞིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཨིན་ཌི་ཡ་ན་མངའ་སྡེའི་ནང་རྟེན་གཞི་བྱས་པའི་ཨ་ལམ་མཐོ་སློབ་ཏུ་སློབ་གཉེར་གནང་བཞིན་པའི་སློབ་མ་བཞི་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་དུས་ཡུན་ཟླ་བ་4ཙམ་རིང་ཁུལ་འདིར་ཆགས་པའི་བོད་མིའི་ཁྱིམ་ཚང་དང་ས་རཱ་མཐོ་སློབ་བཅས་ཀྱི་ནང་གནས་བཞུགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སོགས་ལ་རྒྱུས་ལོན་གནང་བཞིན་འདུག་ཅིང་། ཨ་མི་རི་ཀར་སྐྱེས་འཚར་བྱུང་བའི་སློབ་མ་ཧེ་ལ་རི་ལགས་ཀྱིས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཧེ་ལ་རི་ཡིན། ང་ལྟ་བུ་མཚོན་ན་མི་རིགས་འདྲ་མིན་གྱི་སྐད་ཡིག་སྦྱོང་རྒྱུར་དོ་སྣང་ཡོད། ད་རེས་ས་རཱ་མཐོ་སློབ་ཏུ་བོད་ཡིག་སྦྱངས་པས་ཧ་ཅང་གི་སྤྲོ་སྣང་བྱུང་། བོད་ཀྱི་ཆོས་དང་རིག་གཞུང་དེ་ཐུན་མོང་མ་ཡིན་པ་ཞིག་རེད་འདུག། བོད་མི་ཚོ་ནི་མི་རིགས་དབྱེ་མེད་ཀྱིས་འགྲོ་བ་མི་ཚང་མར་འདུ་ཤེས་བཟང་པོ་བསྐྲུན་ཐུབ་མཁན་གྱི་མི་རིགས་ཤིག་ཡིན་པ་ཚོར་སྣང་བྱུང་བའི་ཁར། གཤིས་རྒྱུད་བཟང་པོ་ཡོད་པའི་མྱོང་ཚོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གོང་ཞུས་སློབ་མ་དེ་དག་ནི་ཁ་སྔོན་སྤྱི་ཟླ་8པའི་ཟླ་མཇུག་ཏུ་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་ཟིན་ནས་ས་རཱ་མཐོ་སློབ་ཏུ་ཟླ་བ་1ལྷག་རིང་བོད་ཀྱི་སྐད་ཡིག་ལ་སློབ་གཉེར་གནང་སྟེ། ད་ལྟའི་ཆར་ཁོང་རྣམས་བཞུགས་སྒར་ཁུལ་གྱི་བོད་མིའི་ཁྱིམ་ཚང་ཁག་ཏུ་གནས་སྡོད་ཀྱིས་བོད་མིའི་ལོ་རྒྱུས་དང་ཡུལ་སྲོལ་གོམས་གཤིས་བཟང་པོ། རྒྱ་ནག་གི་བཙན་གནོན། རང་དབང་འཐབ་རྩོད་སོགས་ཀྱི་གཏམ་རྒྱུད་ལ་རྒྱུས་ལོན་གནང་མུས་ཡིན་འདུག། ཨ་མི་རི་ཀའི་ཊེག་སིས་མངའ་སྡེ་ནས་ཡིན་པའི་གྷས་ལགས་ཀྱིས། I feel motivated. བོད་མིའི་ཁྱིམ་ཚང་ནང་དངོས་སུ་གནས་སྡོད་བྱས་ནས་བོད་མིའི་ཡུལ་སྲོལ་གོམས་གཤིས་དང་བཙན་བྱོལ་ལ་ཇི་ལྟར་གྱར་བའི་ལོ་རྒྱུས་སོགས་ལ་རྒྱུས་ལོན་བྱས་པའི་སྐབས། འདིར་ཡོད་པའི་བོད་མི་མང་པོ་ཞིག་ཆུང་དུས་ནས་རང་གི་ཕ་མ་སྤུན་མཆེད་དང་ཁ་བྲལ་ཏེ་བཙན་བྱོལ་དུ་ཡོང་དགོས་བྱུང་འདུག་ཀྱང་། ད་དུང་སེམས་ཤུགས་མ་ཆག་པར་རང་གི་རྐང་པ་སྒང་ལ་ལངས་ཏེ་མུ་མཐུད་རང་དབང་འཐབ་རྩོད་བྱེད་མུས་རེད་འདུག་ལ། མི་རིགས་ཀྱི་ལ་རྒྱ་སོགས་བརྟན་པོ་འདུག་པས་ང་རང་ལ་ཡང་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གོང་ཞུས་ལས་གཞི་འདི་ནི་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་མཐོ་སློབ་དང་། རྡ་ས་རིགས་ལམ་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ས་རཱ་མཐོ་སློབ་ཀྱི་སློབ་དཔོན་གཞོན་པ་དགེ་བཤེས་བསྟན་འཛིན་དམ་ཆོས་ལགས་ཀྱིས་གཙོ་འགན་བཞེས་ཏེ། ད་བར་ལོ་ངོ་བཅུ་ཕྲག་གཅིག་ལྷག་ཕྱིན་འདུག་ཅིང་། ལས་གཞི་དེའི་ནང་མཉམ་ཞུགས་གནང་མཁན་ཕྱི་རྒྱལ་སློབ་མ་མང་པོ་ཞིག་རང་ཡུལ་དུ་ཕྱིར་ལོག་གནང་བའི་རྗེས། བོད་མིའི་འཐབ་རྩོད་ལ་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱབ་སྐྱོར་གནང་བཞིན་འདུག། དཔེར་ན། དེ་སྔ་ཨ་ལམ་སློབ་ཆེན་ནས་རྡ་རམ་ས་ལར་ཕེབས་པའི་སློབ་མ་ཁག་ཅིག་གིས་མཐོ་སློབ་དེ་ཉིད་ནང་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཡན་ལག་ཚོགས་པ་ཞིག་ཀྱང་གསར་འཛུགས་གནང་ཡོད་འདུག། སྤུ་གུ་དེ་གསར་པ་གསར་པ་སླེབས་བསྡད་ཡོད་རེད་ལ། ནི་སྤུ་གུ་རྙིང་པ་རང་ཅག་སླེབས་བསྡད་ཡོད་མ་རེད། ནི་ཁོ་རང་ཚོ་དེ་ལ་ཡོང་དུས་ནི་བོད་ཀྱི་གནས་སྟངས་དེ་ཚོ་ཅིག་མཐོང་། ནི་བོད་མི་གི་གནས་སྟངས་དེ་ཚོ་ཅིག་མཐོང་། དེ་བྱེད་ཡོང་དུས་ནི་ཕ་གིར་ལ་ཡ་ཕར་ཕྱིན་ནས་ནི་ང་ཚོའི་གི་རྩ་དོན་དེ་འདྲ་ལ་ད་ཆོས་དང་ཁེ་ཕན་མ་ཐོགས་པ་ནས་ཡང་ཅིག་སྲིད་ཀྱི་ཐོག་ནས་ང་ཚོའི་གི་རིག་གཞུང་དང་ང་ཚོའི་གི་གནས་སྟངས་སྐོར་ལ་ཡ་ཁོ་ཚོ་ཕ་གིར་ལ་ཡ་ལས་འགུལ་སྤེལ་དང་དེ་འདྲ་མང་པོ་ཕན་ཐོགས་དང་གོ་རྟོགས་སྤེལ་ལ་ཡ། འདི་དང་ཆེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ་ང་རང་ཚོ་སྤུ་གུ་དེ་ཚོ་དེར་སླེབས་ནས་ཕ་མ་དེ་ཚོ་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ང་ཕར་འགྲོ་ནས་ཨ་ནི་ཁོ་ཚོ་གཤིས་ཀ་ལ་ཡ་ཞེ་པོ་ཅིག་འགྱུར་བ་འགྲོ་སོང་གསུང་གི་འདུག། ཡང་ཨ་མི་རི་ཀར་སློབ་གཉེར་གནང་བཞིན་པའི་ཉི་ཧོང་ནས་ཡིན་པའི་སློབ་མ་ཨའི་སོ་ས་ཀི་ཡ་ལགས་ཀྱིས། I'm going to do more research about it at ངས་འཛམ་གླིང་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སོགས་ཀྱི་ཐད་སློབ་གཉེར་བྱེད་མུས་ཡིན་པ་མ་ཟད། ཞོར་དུ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་སྤེལ་གྱི་ཡོད། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་བཏང་བའི་གནས་ཚུལ་ཁག་དེ་སྔ་གོ་མྱོང་ཡོད་པ་ལས་གཏིང་ཟབ་ཤེས་རྟོགས་མེད། དེར་བརྟེན་ད་རེས་རྡ་རམ་ས་ལར་དངོས་སུ་ཡོང་སྟེ་བོད་ནང་གི་ཁོར་ཡུག་གནས་སྟངས་དང་ལྷག་པར་དུ་བོད་ཀྱི་འཁྱགས་རོམ་རྣམས་བཞུར་བ་ཡིན་ན། ཨེ་ཤི་ཡའི་ཡུལ་མི་ཚོར་ཤུགས་རྐྱེན་ཇི་ལྟར་ཐེབས་མིན་སོགས་ཀྱི་ཐད་ཉམས་ཞིབ་དང་རྒྱུས་ལོན་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་གོང་ཞུས་ཕྱི་རྒྱལ་སློབ་མ་དེ་དག་ཟླ་བ་4་ཙམ་རིང་རྡ་རམ་ས་ལར་བཞུགས་པའི་རིང་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཞུ་རྒྱུར་གཙོས་པའི་བོད་མིའི་སྒྲིག་འཛུགས་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་དང་། དེ་བཞིན་མཚོ་པདྨ་དང་སྦིར། བཀྲ་ཤིས་ལྗོངས་སོགས་བོད་མིའི་གཞིས་སྒར་ཁག་ཏུ་གཟིགས་སྐོར་ཕེབས་ཀྱི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་མགོ་ལོག་རྒྱལ་མཚན་ལགས་ཀྱིས་བླངས་པའི་གླུ་གཞས་ཚེ་རིང་མཚོ་མོ་ལགས་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྐྱོར་ནས་ཡོད། སྙིང་གི་ཟུངས་ཁྲག་ཁོག་མ་འདི་ངི་ལ་སྐྱོར་ནས་ཡོད། སེམས་དགའ་བའི་བུ་མོ་ཚེ་རིང་མཚོ་མོ་ཆེ། ལམ་བུ་གདོང་ལ་མ་བཅོལ་ང་ཡི་དྲན་སླ་བའི། བརྩེ་བའི་འོ་ཆུ་འདི་ཡ་མ་དེ་ལག་ར་བུད་ནས་ཡོད། བརྩེ་བའི་འོ་ཆུ་འདི་ཡ་མ་དེ་ལག་ར་བུད་ནས་ཡོད། སེམས་དགའ་བའི་བུ་མོ་ཚེ་རིང་མཚོ་མོ་ཆེ་ལ་ཡིན། གཞུང་ཡང་ལུས་ནས་མ་འཐེན་ང་རོགས་བུ་ལ་བའི། འཇིག་རྟེན་སྣང་བ་བཟང་ཡ་མོ་དེ་ལག་ལ་དྲངས་ནས་ཡོད། འཇིག་རྟེན་སྣང་བ་བཟང་ཡ་མོ་དེ་ལག་ལ་དྲངས་ནས་ཡོད། སེམས་དགའ་བའི་བུ་མོ་ཚེ་རིང་མཚོ་མོ་ཆེ། སྐུ་སྤྲོ་ལྡེམ་ལྡེམ་མ་འཁྲབ་ང་རང་སྨོན་ལ་བའི། གཞོན་པའི་ནང་སེམས་གཙང་ཡ་མ་དེ་ལག་བླངས་ནས་ཡོད། གཞོན་པའི་ནང་སེམས་གཙང་ཡ་མ་དེ་ལག་བླངས་ནས་ཡོད། སེམས་དགའ་བའི་བུ་མོ་ཚེ་རིང་མཚོ་མོ་ཆེ་ལ་ཡིན། འཛུམ་གྱི་པ་ཆུང་མ་ཞལ་ང་ཡི་ཚོར་ལ་བའི། སྲིད་པའི་ཕུན་ཚོགས་ཁྲ་ཡ་ཁྲ་དེ་ལག་ར་བླངས་ནས་ཡོད། སྲིད་པའི་ཕུན་ཚོགས་ཁྲ་ཡ་ཁྲ་དེ་ལག་ར་བླངས་ནས་ཡོད། སེམས་དགའ་བའི་བུ་མོ་ཚེ་རིང་མཚོ་མོ་ཆེ་ལ་ཡིན། འཛུམ་གྱི་རྟེན་དུ་མ་སྐུར་ང་རང་གདོང་ལ་བའི། སྙིང་ཆུང་དམར་པོ་འཕར་ཡ་ལྡང་དེ་ལག་ར་བླངས་ནས་ཡོད། སྙིང་ཆུང་དམར་པོ་འཕར་ཡ་ལྡང་དེ་ལག་ར་བླངས་ནས་ཡོད། སྙིང་ཆུང་དམར་པོ་འཕར་ཡ་ལྡང་དེ་ལག་ར་བླངས་ནས་ཡོད།